ད་ངས་གཉིས་པ་དེ་ལ་དེ་རིང་ང་ཐད་གཏོང་ལ་སླེབས་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ཞུས་པ་ཡིན་ན། ང་གནད་དོན་གཉིས་ཀྱི་ཐོག་ལ་དེ་རིང་ཐད་གཏོང་འདི་ལ་སླེབས་བསྡད་ཡོད། གནད་དོན་དང་པོ་དེ་ག་རེ་རེད་ཞུས་པ་ཡིན་ན། ངས་ད་གིན་གོང་དུ་ཞུས་པ་ནང་བཞིན་རེད། དེ་རིང་གི་དུས་ཚོད་དེ་ལ་ཡ་རེས་གཟའ་ཕུར་བུ། མི་300་སླེབས་ཚར་ཤག་ཨ་ནི་རྣམ་པ་ཚོ་ལ་ཞུ་ཡས་ཅིག་ད་དེ་རིང་རེས་གཟའ་ཕུར་བུ་དམིགས་བསལ་གྱི་བྱང་ཨ་མི་རི་ཀ་ད་ནིའུ་ཡོག་ནིའུ་ཇར་སི་ད་འདི་དུ་བ་བཞུགས་མཁན་ཚང་མ་ཁྱེད་རང་ཚོ་དཔེ་མི་སྲིད་པའི་གི་བསོད་བདེ་ཆེན་པོ་རེད་ཞུ་ཡས་ཡིན། ག་ཟེར་ན་འཕགས་པ་སྤྱན་རས་གཟིགས་ད་སྐུ་ཞབས་བློན་པོ་སྔོན་མ་ངས་རྒན་གྱིས་གསུང་གི་རེད། ད་ལྟའི་དུས་ཚོད་སངས་རྒྱས་གལ་སྲིད་ཡོད་པ་ཡིན་ན་རྒྱལ་བ་རིན་པོ་ཆེ་རེད་ཅེས་རྒན་གྱིས་གསུང་གི་རེད། དེ་ནང་བཞིན་བྱས་བྱས་དེ་རིང་གི་དུས་ཚོད་གལ་སྲིད་ད་འཛམ་བུ་གླིང་ལ་སྤྱན་རས་གཟིགས་ཟེར་ཞིག་ཡོད་པ་ཡིན་ན། ད་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་རེད་ཅེས་ཞུ་ཡས་ཡིན། ད་ང་ཚོ་ཡོངས་གྲགས་ལ་རྒྱལ་བ་རིན་པོ་ཆེ་སྔོན་མ་ང་ཚོ་དཔེ་ཆ་ལྟ་དུས་བར་རྩད་ཞེ་པོ་རྒྱག་མཁན་རྒྱལ་བ་རིན་པོ་ཆེ་སངས་རྒྱས་ཡིན་པ་ཡིན་ན། ཨ་ནི་སྐུ་བཞི་པོ་ག་རེ་རེད། ངོ་བོ་ཉིད་སྐུ། ངོ་བོ་ཉིད་སྐུ། ཡེ་ཤེས་སྐུ། ལོངས་སྐུ། སྤྲུལ་སྐུ་ག་རེ་རེད། འདི་ལ་ད་ནི་སྤྲུལ་སྐུ་རེད། སྤྲུལ་སྐུ་ཡིན་ན། སྤྲུལ་སྐུ་འདི་ལ་ཡིན་ན་སྐྱེ་བ་སྤྲུལ་སྐུ། བཟོ་བོ་སྤྲུལ་སྐུ། ཆོས་སྐུ་སྤྲུལ་སྐུ་གསུམ་ཡོད་པ་ཡིན་ན་ག་རེ་ཟེར་དུས། ཨ་ནི་ད་བཟོ་བོ་སྤྲུལ་སྐུ་ནི་མ་རེད། བཟོ་བོའི་རྣམ་པ་དེ་ནས་ཕེབས་ཡོད་མ། ད་ཆོས་སྐུ་སྤྲུལ་སྐུ་མ་ཡིན་འགྲོ་ས་མི་འདུག་ན། ད་ང་ཚོ་དེ་དུས་ཆོས་སྐུ་སྤྲུལ་སྐུ་རེད་ཟེར་ན་རྟགས་གསལ་ཞེ་པོ་ཞིག་བཏང་ཡོད། སོང་ཙང་ངས་དེ་རིང་རྣམ་པ་ཚོ་ཁྱེད་རང་ཚོ་ནིའུ་ཡོག་ལ་གསུང་ཆོས་ལ་ཕེབས་མཁན་ཚོ་ད་བསོད་བདེ་ཆེན་པོ་ཞེ་པོ་རེད་ཟེར་དགོས་དོན་རྒྱུ་མཚན་ག་རེ་རེད་ཞུས་པ་ཡིན་ན། ནམ་ཞག་རྒྱུན་ལྡན་ནང་ང་ཚོ་རྒྱལ་བ་རིན་པོ་ཆེ་ཞལ་ནས་སྤྱིར་བཏང་གི་གསུང་ཆོས་ཞུ་ཡས་ར་བ་དེ་སྐལ་བ་བཟང་པོ་ཡིན་ནས་དེ་ཙམ་མི་ཞུ་གི་མེད། ད་ག་ནང་བཞིན་གྱི་དེ་རིང་ང་རང་ཚོ་དངོས་སུ་གསུང་ཆོས་ཞུ་མ་ཐུབ་པ་ཡིན་ན། དྲ་ཐོག་ནས་གསུང་ཆོས་ཞུ་མཁན་ཚོས་ནས་དཔེ་མི་སྲིད་པའི་གི་ཁོག་རྩ་ཆེན་པོ་ཁ་ཚ་དེ་བསོད་ནམས་ཆེན་པོ་རེད་ཞུ་ཡིན། ད་ག་ནང་བཞིན་གྱི་ད་དེ་རིང་ནིའུ་ཡོག་ལ་གསུང་ཆོས་ཞུ་བ་ཕེབས་བྱས་ཡང་ཆ་རྐྱེན་མ་རག་པ་དེ་འདྲའི་ཡོད་རེད། གང་ལྟར་མ་ལྟར་རྣམ་པ་ལྷན་རྒྱས་ཚང་མ་དཔེ་མི་སྲིད་པའི་གི་བསོད་བདེ་ཆེན་པོ་རེད་ཞུ་ཡིན། ངས་དེ་བསོད་བདེ་ཆེན་པོ་དེར་ཞེ་པོ་ཅིག་རེད་ཅེས་ཞུ་དགོས་དོན་གཙོ་བོ་འགྲོ་དེ། རྒྱུ་མཚན་ག་རེ་བྱས་ནས་ཞུ་དགོས་རེད་ཞུས་པ་ཡིན་ན་རོ། ག་རེ་བྱས་ནས་ཞུ་དགོས་རེད་ཞུས་པ། ང་ཚོ་སྐབས་རེ་བསོད་བདེ་ཆེན་པོ་མ་ཚོར་རེད་ཞུ། ནམ་རྒྱུན་མི་དེ་ཚོ་ལབ་ཀྱི་འདུག་ཆུ་ཚོད་1་གལ་ཆེན་པོ་ཡིན་པ་དེ་ག་འདྲ་ཧ་གོ་ལབ་པ་ཡིན་ན། ཁྱེད་རང་ཆུ་ཚོད་1་མོ་ཊ་རྗེས་ལུས་ཐེབས་ནས་མོ་ཊ་ཤོར་བ་ཡིན་ན། འདི་ཤོར་མཁན་གྱི་མི་དེ་ཡང་ཆུ་ཚོད་1་ཟེར་མཁན་དེ་རྩ་ཆེན་པོ་ཡིན་པ་ཚོར་གྱི་རེད་ཟེར་ལབ་ཀྱི་རེད། སྐར་མ་1་གལ་ཆེན་པོ་ཡིན་པ་ཧ་མ་གོ་མཁན་མི་གཞན་པ་ན་ག་འདྲ་ཧ་གོ་ལབ་ན། སྐར་མ་1་གི་རྐྱེན་བྱས་རྗེས་ཁྱེད་རང་གི་མི་ཚེ་ནང་ལས་ཀ་གལ་ཆེ་ཤོས་ཤོར་བ་ཡིན་པ་ཡིན་ན། དེའི་སྐབས་སུ་ཁྱེད་རང་གི་མི་ཚེ་ནང་སྐར་མ་1་དེ་ནི་གལ་ཆེན་པོ་ཞེ་པོ་ཡིན་པ་འདི་ཁྱེད་རང་གིས་ཧ་གོ་གི་རེད་ཅེས་འདུག་ཅེས་ནམ་རྒྱུན་འདུག་སེ་ལབ་ཀྱི་ཡོད་རེད་ཡ། ངས་རྣམ་པ་ཚོ་ཞུ་བ་དེ་གཅིག་བསྟན་དགོས་བསམ་དེ་གཉིས་དེ། དེ་ག་རེ་བྱས་ནས་རྣམ་པ་ཚོ་ལ་ངས་ཀྱི་བསོད་བདེ་ཆེན་པོ་རེད་ལབ་ཀྱི་ཡོད་རེད་ལབ་པ་ཡིན་ན། ད་ངས་བསོད་བདེ་ཆེན་པོ་རེད་ལབ་དགོས་རྒྱུ་མཚན་ག་རེ་ཞུས་པ་ན། ང་ཚོ་པར་དེ་ལ་གཅིག་བསམ་བློ་ཞིག་བཏང་དགོས་ཡོད། དེ་ཁྱིམ་ཚང་ཅིག་དང་ཁྱིམ་ཚང་ཅིག་ཁྱིམ་ཚང་ཟེར་ན་ནང་མི་དེ་གི་པར་ལ་རྣམ་པ་ཚོ་བསམ་བློ་ཡག་པོ་ཅིག་གཟིགས་བྱས་ར་གཟིགས་བྱས། དེ་སྤྱན་ཤེལ་གྱོན་བསྡད་པའི་ཅོ་ལགས་དེ་ད་ནང་དེ་གི་པཱ་ལགས་དེ་ཆགས་ཀྱི་ཡོད་རེད། ཚུར་ཕྱོགས་དེ་ལ་ཨ་མ་ལགས་དེ་བྱས། མོ་ཁོ་རང་གཉིས་ཀྱི་བུ་ཆུང་འདི་བྱས། བུ་ཆུང་དེ་ལས་རྒན་པ་འདི་དེ་བུ་མོ་ཆུང་ཆུང་འདི་རེད། ད་འདི་པར་འདི་གསར་པ་གསར་རྐྱང་ཆགས་ཀྱི་ཡོད་རེད། ངས་པར་འདི་རྣམ་པ་ཚོ་ལ་ག་རེ་བྱས་ནས་བསྟན་དགོས་རེད་ཞུས་པ་ཡིན་ན། པར་དེ་ལ་བསམ་བློ་བཏང་ཡོང་དུས་དངོས་གནས་དེ་རིང་གི་དུས་ཚོད་ང་ཚོ་ཚང་མ་རྒྱལ་བ་རིན་པོ་ཆེ་ཞལ་ནས་དངོས་སུ་གསུང་ཆོས་ཕེབས་མཁན་ཞུ་མཁན་ཚོ་ཡིན་པ་ཡིན་ན་རེད། ངའི་བཟོ་འདྲ་བོ་དེ་འདྲ་ད། མི་ཚེ་དགོན་པ་ལ་དེ་ན་ཁུངས་འདི་འཁྱོལ་ཡོད་མ་རེད། ཉིན་མོ་མགོ་བཏགས་ཞུས་ནས་ད་མ་ཐོན་པར་ཡིན་པ་ཡིན་ན་ཡང་། ད་ལྟ་ཡིན་པ་ན་སྤྱན་རས་གཟིགས་སྐུ་ཞབས་བློན་པོ་གི་གསུང་གི་དྲ་ཐོག་ནས་ཡར་མཇལ་ར་བ་ཚོ་སྐལ་བ་བཟང་པོ་ག་ཅིག་རེད་ཞུས་པ་ཡིན་ན། དེའི་ཁྱིམ་ཚང་འདི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་ལ་ཡ་ཁོ་རང་གི་བཞུགས་ས་དེ་མི་ནི་སོ་ཊ་ཆགས་བསྡད་ཡོད། དེ་ཁྱིམ་ཚང་དེ་བཞུགས་ས་མི་ནི་སོ་ཊ་ཆགས་ཡོད། ཡིན་པ་ཡིན་ན་ཁོ་རང་ཚོ་ཁྱིམ་ཚང་དེ་མི་ནི་སོ་ཊ་ནས་ནིའུ་ཡོག་ལ་ཚུར་ད་མོ་ཊ་བཏང་བྱས་རྒྱལ་བ་རིན་པོ་ཆེའི་གསུང་ཆོས་དང་བརྟན་བཞུགས་དེ་ལ་ད་གསུང་ཆོས་ཞུ་བར་བཅར་ཡོད་རེད། དེ་བཅར་བའི་སྐབས་སུ་ཡང་ལམ་ཁའི་གི་བར་ལ་སོ་སོ་ནོར་འཁྲུལ་གལ་ཆེ་ཡོད་མ་ཡིན་པ་ཡིན་ནའི་ད་སྟབས་མ་ལེགས་པའི་གི་མོ་ཊ་གདོང་ཐུག་བརྒྱབ་བྱས་དེ་རིང་གི་དུས་ཚོད་དེ་ལ་ད་འཛམ་བུ་གླིང་གི་ནང་ནས་སྡུག་བསྔལ་ཆེ་ཤོས་དེ་འདི་ཁྱིམ་ཚང་དེ་ལ་བྱུང་ཡོད་རེད་ལབ་པ་ཡིན་ན། ད་འཛམ་བུ་གླིང་ལ་མི་ཤེས་བོད་པའི་སྤྱི་ཚོགས་ནང་ནས་ལ་མི་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ནས་དཀའ་སྡུག་ཆེ་ཤོས་འདི་ཁྱིམ་ཚང་འདི་ལ་འདི་གི་མྱངས་ཡོད་རེད་ལབ་པ་ཡིན་ན། 100%་ངས་མ་འགྲིག་པ་ཡོད་མ་རེད་བསམ་སྟེ། དམིགས་བསལ་གྱི་དེའི་ནང་ནས་ཀྱང་དེ་རིང་གི་དུས་སུ་དེ་པཱ་ལགས་འདི་དང་དེ་བུ་ཞིག་དང་དེ་ད་ང་ཚོ་ཡོངས་གྲགས་བཤད་པ་ཡིན་ན་འཇིག་རྟེན་འདི་ནས་ཁ་བྲལ་ཚར་བ་ཅིག་རེད། དེ་རྣམ་པ་ཚོ་ཧ་དེ་མཁྱེན་དགོས་ཀྱི་རེད། ད་མཁྱེན་དགོས་ཀྱི་རེད། དེ་སོང་ཙང་ད་ངས་དེ་སོང་ཙང་ད་ང་ཚོ་དེ་གི་དེ་དངོས་གནས་བསོད་ནམས་ཆེན་པོ་རེད་ཅེས་ངས་ཞུ་དགོས་དོན་དེ་འདི་རེད་ད། རེད་བ། དེ་པཱ་ལགས་དེ་ཆ་མཚོན་པ་ཡིན་ན་ཁོ་རང་ལོ་40་ཞེ་གྲངས་ཅིག་རེད་ཤག་སྤུ་གུ་དེ་ཡིན་ན་ལོ་ཕལ་ཆེར་9་ཡིན་ན་ཅིག་ལབ་ཀྱི་འདུག་བུ་མོ་དེ་ལོ་12་ལབ་ཀྱི་འདུག་ཨ་མ་དེ་ཕལ་ཆེར་ད་པཱ་ལགས་ལོ་40་ཞེ་གྲངས་ཡིན་ན་ད་ཨ་མ་དེ་ལོ་40་ཙམ་ཅིག་རེད། གང་ཅི་པཱ་ལགས་ལོ་ཆུང་བ་ཡིན་གྱི་རེད། ད་དེ་རིང་གི་དུས་ཚོད་དེ་ལ་ཡ་ཨ་མ་ལགས་དེ་ལྷག་ཡོད་རེད། འདི་བུ་མོ་དེ་ལྷག་ཡོད་རེད། རྣམ་པ་ཚོ་མཁྱེན་གྱི་འདུག་ཨ་མ་ལགས་མོ་རང་ལག་པ་ཡིན་ན་དཔུང་པ་ཡིན་ན་གཅིག་ལ་སྐྱོན་ཤོར་ཡོད་ས་རེད། ད་གང་ལྟར་ད་ངས་གསལ་པོ་ཞེ་པོ་ཅིག་ལབ་ན་ཏག་ཏག་བསྡད་ཀྱི་མ་རེད། སྐྱོན་ཤོར་ཡོད་ས་རེད། དེ་རིང་བུ་མོ་ཆུང་ཆུང་ང་ཚོའི་གི་མདུན་ལ་ཡ་པར་གྱི་ནང་ལ་ཡ་གདོང་པ་འཛུམ་མདངས་ཀྱིས་ཁེངས་བསྡད་པའི་བུ་དེ་དང་། གདོང་པ་འཛུམ་མདངས་ཀྱིས་ཁེངས་ནས་བུ་མོ་ཆུང་ཆུང་དེ་གཉིས་ཀྱི་ནང་ནས་བུ་དེ་འཇིག་རྟེན་དེ་ན་ཁ་བྲལ་ཚར་བ་རེད། ད་ད་ལྟའི་དུས་ཚོད་ལ་བར་དོ་ལ་འཁྱམས། ད་བར་དོ་ག་བ་ཡོད་ན་ཅིག་ཡོད་ཀྱི་རེད། ད་གང་ལྟར་གང་ལྟར་མ་ལྟར་བོད་པའི་འགྲོ་སྟངས་བྱས་པ་ན་ད་ལྟའི་དུས་ཚོད་བར་དོ་གི་གནས་ད་ཡོད་རེད། བར་དོའི་གནས་ལ་ཡོད་རེད་ད། ཡིན་པ་ཡིན་ན་ཡང་ད་དེ་བུ་མོ་ཆུང་ཆུང་འཛུམ་མདངས་ཀྱིས་ཁེངས་བསྡད་པའི་བུ་མོ་འདི་དེ་རིང་གི་དུས་སུ་འཆི་གསོན་གཉིས་ཀྱི་མཚམས་ལ་སྨན་ཁང་གི་ཉལ་ཁྲི་སྒང་ལ་འདུག་སེ་ལྷག་བསྡད་ཡོད་རྣམ་པ་ཚོ། འདི་རྣམ་པ་ཚོ་མཁྱེན་དགོས་པ་ངས་འདི་ཞུ་འོས་ཆེད་དེ་ང་འདི་སླེབས་ཡོད། ད་ངས་འདི་ག་རེ་བྱས་ནས་ཞུ་དགོས་ཞུ་བ་ཡིན་ན། ངས་འདི་སྤྱིར་བཏང་གི་པཱ་ལགས་འདི་ང་ཚོ་དྲ་གྲོགས་རེད། དྲ་གྲོགས་རེད་དེ་ཡིན་ན་དངོས་སུ་ཐུག་ཅིག་བཀའ་མོལ་ཚིག་ཅིག་ཞུ་མ་མྱོང་། སྐད་ཆ་དྲང་པོ་ཞུ་བ་ཡིན་ན་ར། ཡིན་པ་ཡིན་ན་ད་ཟུར་ནས་ཡང་པཱ་ལགས་ཁོ་རང་གིས་ང་ལ་ཡ་ཡི་གེ་དེ་འདྲ་བཏང་མྱོང་ཡོད། བསམ་ཚུལ་དེ་ནི་ངས་སྐད་ཆ་བཤད་པ་ཁ་ཤས་ལ་ཡ། དཔེར་ན་སྔོན་མ་མི་ནི་སོ་ཊ་གི་ད་མི་གྲོངས་ཚར་ཡིན་དུས་བཤད་པ་ནི་གལ་ཡོད་མ། སྔོན་མ་མི་ནི་སོ་ཊ་གི་བོད་རིགས་ཚོགས་པའི་གི་རྒྱུན་ལས་ཀྱི་འོས་བསྡུ་ཅིག་སྐབས་སུ་རེད། རྒྱུན་ལས་ཀྱི་འོས་བསྡུ་ཅིག་སྐབས་སུ་ངེད་ཀྱི་ངོ་དེབ་སྒང་ལ་ད་རྒྱུན་ལས་དེ་འདྲ་ཁ་ཤས་ཅིག་པར་བཞག་ཡོད། ད་འོས་མི་དེ་འདྲ་གི་པར་དེ་འདྲ་ངས་བཞག་ཡིན། དེ་དུས་སྒང་ལ་པཱ་ལགས་ད་གྲོངས་ཙང་ཁོ་རང་ང་ལ་འབྲེལ་བ་བྱས་བྱས་བསྟན་འཛིན་ལུང་རྟོགས་འདི་ཁྱེད་རང་མ་བཞག་ན་ཡག་པོ་ཡོད་རེད། འདི་ང་ཚོ་མི་ནི་སོ་ཊ་ནང་ཁོངས་ཀྱི་ད་གནས་ཚུལ་ཅིག་རེད་ཅེས་ང་ལ་གསུངས་སོང་། ངས་མར་འཐེན་པ་ཡིན། དེའི་བཟོ་འདྲ་བོ་དེ་ནས་སྐད་ཆ་ང་ཚོ་ཐེངས་མ་ཁ་ཤས་བཤད་མྱོང་ཡིན། དེ་ག་ནང་བཞིན་གྱི་ཁོ་རང་མཚམས་མཚམས་ད་ཚང་མ་ལབ་ན་ཡག་པོ་མེད་སོང་ཙང་གང་ལྟར་ཏིས་ཅིག་འབྲེལ་བ་ཡོད་བསྡད་པ་དེ་འདྲ་རེད། དེ་མ་གཏོགས་ཞེ་པོ་འབྲེལ་བ་ཡོད་དེ་འདྲ་གང་ཡང་མེད། ཡིན་ན་པཱ་ལགས་ཁོ་རང་ཆབ་སྲིད་ཀྱི་ལངས་ཕྱོགས་ཀྱི་ཐོག་ནས་རང་བཙན་གྱི་ལྟ་བ་བརྟན་པོ་ཡོད་མཁན་དེ་འདྲ་ཞིག་རེད། ནམ་རྒྱུན་ལྡན་ནས་ཆབ་སྲིད་ཀྱི་དོ་སྣང་ཆེན་པོ་རེད། དོ་སྣང་ཆེན་པོ་རེད། དང་མ་དེ་ནས་མར་དོ་སྣང་ཆེན་པོ་རེད། ཨ་ནི་ཡི་གེ་དཔེ་མི་སྲིད་ཡག་པོ་བྲིས་ཀྱི་འདུག་ར། ཁོ་རང་ཚོ་མི་ནི་སོ་ཊ་གི་ཆུ་བཞི་སྒང་དྲུག་གི་སྔོན་མ་དྲུང་ཆེ་གནང་ཤག་དེ་འདྲ་ཡིན་དུས་ཡི་གེ་ཡག་པོ་བྲིས་མཁན། དེང་སང་ཡི་གེ་ཡག་པོ་བྲིས་མཁན་མང་པོ་བྱུང་ན་ཆབ་སྲིད་སྒང་ལ་བྲིས་ཐུབ་ཀྱི་མ་རེད། བློ་ཁོག་འདང་མ་རེད། བློ་ཁོག་མ་འདང་གཞན་པ་གང་ཡང་མ་རེད། ད་ངའི་དེབ་འདི་ཡང་མི་གཞན་པས་ཀློག་མཁན་རག་མ་རེད་བསམ་བསམ། དེང་སང་དེབ་བྲིས་མཁན་མང་པོ་འདུག་བོད་པ་ནང་ལྟ་ད་ཡིན་ནའི། བོད་པའི་སྤྱི་ཚོགས་ཀྱི་ད་ལྟ་དམངས་གཙོ་ཀ་བ་གསུམ་ད་མི་ཐོར་ལ་ཉེ་བ་ཡིན་ནའི། བོད་པའི་སྤྱི་ཚོགས་ནང་ཡི་གེ་བྲིས་མཁན་ཚོས་ཚིག་གཅིག་བྲིས་ཀྱི་མ་རེད། ག་རེ་བྱས་ནས་བྲིས་ཀྱི་ཡོད་མ་རེད། ཁོ་རང་གི་དེབ་འདི་ཀློག་མཁན་ཉུང་དུ་འགྲོ་གི་རེད་བསམ་གྱི་ཡོད་རེད། ད་གང་ལྟར། གང་ལྟར་མ་ལྟར་ཨིན་ཇི་ནང་ལ་comfortable zone ལབ་ཞིག་དང་། སོ་སོ་གི་བདེ་འཇགས་ཀྱི་ཁོར་ཡུག་འདི་ལ་བརྒལ་ཐུབ་ཀྱི་ཡོད་མ་རེད། ད་གང་ལྟར་མ་ལྟར། ར། དེ་འདྲ་ཡིན་དུས། པཱ་ལགས་འདི་ནམ་རྒྱུན་དེ་འདྲའི་བྲིས་བསྡད་མཁན་རེད། ཁོ་རང་གི་ངོ་དེབ་སྒང་ལ་ཕྱིན་པ་རྣམ་པ་ཚོ་མཇལ་ཡོད་རེད། ད་དེ་རིང་གི་དུས་ལ་ཡ། པཱ་ལགས་འདི་དང་། རྣམ་པ་ཚོར་ངས་ཞུ་ཡས་ལ། ད་པཱ་ལགས་ཁོ་རང་དང་བུ་གཉིས་འདི་འཇིག་རྟེན་དེ་ནས་ཁ་བྲལ་ཚར་བ་རེད། ཁ་བྲལ་ཚར་ཡོད་དུས་ད་ད་ལྟའི་དུས་སུ་ལྷག་བསྡད་འདི་ད་ཨ་མ་ལགས་དང་བུ་མོ་གཉིས་དེ་ལྷག་བསྡད་ཡོད་རེད། ཨ་ནི་ཨ་མ་ལགས་མོ་རང་འདྲ་བོ་ཆ་མཚོན་པ་ཡིན་ད་སྨན་ཁང་ཨ་མ་ལགས་ཅིག་དང་ནང་ལ་ད་སླེབས་ཚར་ཤག་ཡིན་པ་ཡིན་ན་ཡང་ད་ད་ང་ཚོ་ལུས་ཀྱི་ཐོག་ནས་ཞུས་པ་ཡིན་ན་ཨ་ནི་ཅིག་དཔུང་པ་དང་ལག་པ་བདེ་བ་ལ་མ་བདེ་བའི་གནས་སྟངས་ཅིག་ཡོད་པ་འདྲ། ད་སེམས་ཀྱི་ཐོག་ནས་ཞུས་པ་ཡིན་ན་སེམས་པའི་ནང་ལ་ད་དངངས་སྐྲག་ད་ཡོད་མེད་མི་ཤེས་ཏེ་གང་ལྟར་སེམས་པ་ནང་ལོགས་ལ་ཡ་ད་མྱ་ངན་གྱི་ད་ཚོར་བ་དེ་ཤུགས་ཆེན་པོ་ཞིག་ཡོད་པ་དེ་ད་ང་ཚོ་ཚང་མས་ཀྱི་ཚོར་ཐུབ་ལ། ཁྱིམ་ཚང་དེ་འདྲའི་ཡག་པོ། ང་ཚོ་ནམ་རྒྱུན་ནས་བོད་སྐད་ནང་ལབ་ཀྱི་འདུག་ཁྱིམ་ཚང་ཁ་ས་ཁྱིམ་ཚང་ཚ་རོག་རོག་ཅིག་ལབ་ཀྱི་འདུག་ཁྱིམ་ཚང་ཚ་རོག་རོག་སོང་དེ་འདྲ་ལ་དྲང་པོ་ཞུ་བ་ཡིན་ད། ཁྱེད་རང་ཚོ་པར་འདི་ཡག་པོ་གཟིགས་དང་ར། དེ་པར་དེ་མི་ཞིག་ག་གི་རྣམ་འགྱུར་ཡག་པོ་ཅིག་གཟིགས་དང་ར། རྣམ་འགྱུར་གཟིགས་དང་དངོས་གནས་ཁྱིམ་ཚང་ཚ་རོག་རོག་འདི་ར། ཁྱིམ་ཚང་ཚ་རོག་རོག་ཁྱིམ་ཚང་འཛུམ་མུལ་མུལ་ལས་ད། ཨིན་ཇི་ནང་ལ་སི་མའིལ་ཅིག་ལབ་ཀྱི་འདུག་ད་འདི་རེད་དེ། ག་ནི་ད་ག་ནང་བཞིན་དགའ་སྤྲོས་ཁེངས་པའི་འཛུམ་མདངས་ཟེར་ཞིག་དང་དེ་པར་དེ་ན་མཐོང་གི་ཀྱང་ལྟ་དེ་ར། དགའ་སྤྲོས་ཁེངས་པའི་འཛུམ་མདངས་ཟེར་འདྲ་བོ་དེ་འདྲ་དང་། དགའ་སྤྲོས་ཁེངས་པའི་ཁྱིམ་ཚང་ཟེར་བོད་པའི་སྐད་ལ་ཡོང་གི་འདུག་ཚིག་སྙིང་རྗེ་མོ་དེ་འདྲ་ཡོད་དེ་ཚང་མ་དེ་ཚོ་རེད་ཟེར། ད་ཡིན་ན་དེ་རིང་དགའ་སྤྲོས་ཁེངས་པའི་འཛུམ་མདངས་དང་ཁྱིམ་ཚང་ཚ་རོག་རོག་འདི་ད་དེ་རིང་ག་རེ་ཆགས་བསྡད་པ་ལབ་པ་ཡིན་ན། ཨ་ནི་མྱ་ངན་གྱིས་གདུང་བའི་གི་ད་ཁྱིམ་ཚང་གཅིག་ངོ་བོར་གྱུར་བསྡད་ཡོད་རེད། འདི་ཨ་ཅག་ལགས་འདྲ་བོ་ཆ་མཚོན་པ་ཡིན་ན་ད་སེམས་པ་ནང་ལོགས་ལ་ཡང་མྱ་ངན་གྱིས་གཟིར་བ་མྱ་ངན་གྱིས་མནར་བྱས་ད་གང་ལྟར་ཉིན་འཁྱོལ་ན་མཚན་མ་འཁྱོལ་དེ་འདྲའི་གི་ད་གནས་སྟངས་ཅིག་ལ་ང་ཚོ་ལྷུང་བསྡད། ད་འདི་ལྷུང་མཁན་འདི་ཡིན་པ་ཡིན་ན་ཡང་ཅིག་འཛམ་བུ་གླིང་གཞན་པའི་མི་དེ་འདྲའི་གང་ཡང་མ་རེད། ང་རང་ཚོ་ལྷོ་འཛམ་བུ་གླིང་གི་མི་ཅིག་ཆགས་བསྡད་ཡོད། ལྷོ་འཛམ་བུ་གླིང་གི་ནང་ནས་ཀྱང་ང་རང་ཚོ་བོད་པ་རྩམ་ཟན་ནམ་རྒྱུན་ང་ཚོ་བོད་པ་ཚང་མ་རྡོག་རྩ་གཅིག་སྒྲིལ་རེད། སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་ཟེར་ཚིག་བེད་སྤྱོད་བྱེད་ཀྱི་ཡོད་རེད། ང་ཚོ་དེའི་ནང་གི་ད། ད་དེ་རིང་ང་ཚོ་སྐྱིད་ན་སྐྱིད་མཉམ་ད་བྱེད་དགོས་གལ་ཡོད་མ་རེད། ད་དེ་རིང་སྡུག་ན་སྡུག་མཉམ་བྱེད་པའི་དུས་ཚོད་ཅིག་ད་དེ་རིང་ཤར་བསྡད་ཡོད་རེད་ཅེས་འདི་ངས་རྣམ་པ་ཚོ་ལ་ཞུ་ག་ལས། དེ་གྲོངས་ཚར་བའི་རྗེས་ལ་ཡ་ནི་ཁོ་རང་ཚོ་མི་ནི་སོ་ཊ་མདོ་ཁམས་ཆུ་བཞི་སྒང་དྲུག་གི་ཐོག་ནས་ཡིན་པ་ཡིན་ན་རེད། ཁོ་རང་ཚོ་ཆུ་བཞི་སྒང་དྲུག་དབུས་ཀྱི་ཐོག་ནས་ཡིན་པ་ཡིན་ན་གདུང་སེམས་མཉམ་སྐྱེད་ཀྱི་ད་ཞུ་ཡིག་དེ་འདྲའི་ཕུལ་ཤག་ད་ག་ནང་བཞིན་ཁོ་རང་ཚོ་ཞབས་བརྟན་བྱེད། ད་ག་ནང་བཞིན་ཁོ་རང་ད་ཕ་ཡུལ་འདི་སྨར་ཁམས་ཡིན་པ་ཡིན་དུས་མི་ནི་སོ་ཊ་སྨར་ཁམས་ཡིན་པ་ཡིན་ན་ནིའུ་ཡོག་སྨར་ཁམས་ཡིན་པ་ཡིན་ན་ཚང་མ་གིས་ད་ཧུར་ཐག་འབད་ཐག་བྱས་འདུག་བྱས་ཕྱག་ལས་གནང་དེ་འདྲ་གནང་ནས་གནང་བཞིན་པ་རེད་ཤག་ད་ག་ནང་བཞིན་ད་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ནས་ད་ཅིག་མི་དྲག་ག་འགྲོ་ད་ བདག་མོ་དགའ་ལྡན་ས་སྐྱ་ལགས་ཀྱིས་ཨ་ནི་མོ་རང་གི་ངོ་དེབ་སྒང་ལ་ཡ་འདི་གནས་ཚུལ་ཤར་བ་མ་ཚད། ཨ་ནི་གནས་ཚུལ་འདིའི་སྒང་ལ་མོ་རང་གིས་དབྱིན་ཇི་གི་ཐོག་ནས་ཚིག་དཔེ་མི་སྲིད་པའི་བློ་ཕམ་དང་བྱུང་ཟེར་དེ་འདྲ་བྲིས་ཤག་མོ་རང་གིས་མི་ཚང་མ་ལ་ཞལ་འདེབས་རྒྱག་རོགས་བྱེད་ཟེར་ནས་འབོད་སྐུལ་ཞུས་པ་མ་ཚད། འོག་ལ་ཞལ་འདེབས་རྒྱག་ས་གི་དྲ་ཚིགས་ཡིན་ན་གཉིས་བཏང་ཤག་རོ། གོ་ཕན་ལབ་ད། གོ་ཕན་ལབ་དེ་དྲ་རྒྱ་གི་ཐོག་ནས་ཞལ་འདེབས་རྒྱག་ས་གི་ད་གང་ལྟར་བརྒྱུད་ལམ་ཅིག་རེད། དེ་འདྲ་ཡིན་དུས་དེ་ཅིག་བཞག་ཤག་ད་ག་ནང་བཞིན་གྱི་ད་ང་རང་གིས་མཐོང་བ་ཡིན་ན་ཁ་སང་བཀུར་འོས་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཡིན་པ་ཡིན་ན་ཡང་དེ་གནས་ཚུལ་འདི་སྒང་ལ་ཡི་གེ་ཅིག་བྲིས་ཤག་ད་ག་ནང་བཞིན་གྱི་ད་ང་ཚོ་བྱང་ཨ་རིའི་སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས་ཕལ་ཆེར་བྲིས་ཤག་བསམ་སོང་། ད་ང་རང་གིས་མཐོང་བ་དེ་ཞུ་གི་ཡོད་ར། གཞན་པ་ད་ངས་ཁྱེད་ཞུ་ཤེས་ཀྱི་མ་རེད། ཡང་ཁ་ཤས་ངས་ཀྱིས་ད་ལབ་མ་སོང་། མ་དྲན་མ་ངས་མཐོང་མ་སོང་ར། མ་མཐོང་ན་མ་མཐོང་བ་ར། ང་འདྲ་བོ་ཡིན་པ་ཡིན་ན་འདི་ཁ་སང་གྲོངས་ནས་ཆུ་ཚོད་1་འགྲོ་བའི་རྗེས་ལ་ང་ལས་ཀ་ནས་ཚུར་ལོག་སྤྱི་སྤྱོད་རླངས་འཁོར་ནང་འགྲོ་བའི་སྐབས་སུ་ད་ངས་ལག་ཐོགས་ཁ་པར་འདུག་ཁ་ཕྱེ་ན་འདི་པར་དེ་མཐོང་སོང་། དེ་དུས་མི་ནི་སོ་ཊ་གི་མི་གཅིག་གིས་བཞག་ཤག་ད་ངས་མི་དེ་མིང་ལབ་གི་མེད་ར། དེང་སང་མིའི་མིང་མ་ལབ་ཀྱི་ལབ་གི་ད་དེ་འདྲ་ཡིན་དུས། ང་རང་འདི་མཐོང་བ་དང་ཧང་འགྲོ་གི་སངས་སོང་། ཧང་སངས་ང་རང་མི་ནི་སོ་ཊ་ངོ་ཤེས་པ་ཞིག་སྤྲེའུ་ཁམས་པ་ཞིག་ཁོ་ལ་འབྲེལ་བ་བྱས་བྱས་ངས་འདི་རེད་བས་ཁོ་རང་གིས་དཔེ་ནག་པོ་བསགས་བྱས་ཐོག་གྲོངས་ཤིག་ས། ངས་གསལ་པོ་ཧ་གོ་མ་ག་རེ་ཡིན་ན་རྗེས་ལ་ནི་ཡུ་ཊུབ་ན་གནས་ཚུལ་ཤེས་མ་ཤེས་སྔོག་ཡིན་པ། ཡུ་ཊུབ་ན་གནས་ཚུལ་ད་དང་པོ་ཉིད་ལ་USA ཨ་ནི་གཅིག་གི་རོཌ་ཨེག་སི་ཌེན་ཊི་རོ་ཁྲིད་ཅིག་སྔོག་ཡིན། ད་ལུང་པ་དེད་ནས་འགྲོ་ཡིན་པ། དེད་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 ཡུ་ཊུབ་ན་ངས་15་16་ཅིག་སྔོག་ཡིན། ད་ཁ་བྱང་འདྲ་མི་འདྲ་ཐོག་ལ་ད་གནས་ཚུལ་རག་རེད་ས། རྗེས་ལ་ང་ལ་རག་སོང་ར། འདི་རག་དུས། ནིའུ་སི་གསར་འགྱུར་ལ་ར་ཁོ་རང་ཚོའི་ལུང་པ་དེ་ད་སྤྱིར་བཏང་མི་ནི་སོ་ཊ་ནས་ཡིན་པ་ཡིན་ན་གྲོངས་ས་དེ་མི་ནི་སོ་ཊ་མ་ཤེས་ཨོ་ཧི་ཡོ་ཡིན་གྱི་ལབ་ཀྱི་འདུག་ར། ས་ཆ་དེར་ནིའུ་སི་དེ་ནང་དེ་གསར་འགྱུར་དེ་རེད། དེ་ལམ་ཁ་དེ་མཐོང་གི་འདུག་རྣམ་པ་ཚོ། ད་དེ་མོ་ཊ་མང་པོ་ཞིག་འཛོམས་བསྡད་ད་འོན་དེ་ལ་རེད། ཨ་ནི་four dead, 10 hospitalized མི་བཞི་གྲོངས་ཤག་ར། གནས་ཚུལ་ཁོ་རང་ན་གསར་འགྱུར་ནང་ཟེར་གྱི་ཡོད་དེ་མི་བཞི་གྲོངས་ཤག་ནི་མི་10་སྨན་ཁང་ནང་ད་མི་བཞི་དེ་ནང་ལོགས་ལ་སྟབས་མ་ལེགས་པ་ལ་ད་ང་ཚོ་བོད་པ། ད་ལྟ་འབྲུག་རྒྱལ་ལགས་དང་ཁོ་རང་གི་བུ་བསྟན་འཛིན་ཟླ་བ་གཉིས་ལབ་ཀྱི་འདུག་ཁོ་རང་གཉིས་འདུག་སེ་ཚུད་བསྡད་ཤག་ཅེས་ཞུས་ཡིན། སོང་ཙང་མི་གྲོངས་ཡས་དེ་མི་བཞི་ཤི་ནས་མི་10་ནད་པ་ཆགས་ཤག་ཨ་ནི་གྲོངས་ཡས་དེ་ཁོང་ཚོ་ཟླ་བའི་དེ་ཆ་མཚོན་པ་ཡིན་ན་ང་རང་ཚོ་འབྲུག་རྒྱལ་ལགས་ཀྱི་མོ་ཊ་དེ་གཉིད་ཤོར་ནས་མོ་ཊ་ཁ་ཤོར་ཡས་དེ་འདྲ་ཡང་མ་རེད་ཤག་ཡང་ཆང་རག་ཚོད་མེད་བཏུང་ནས་མོ་ཊ་བཏང་བཞག་པ་དེ་འདྲ་མ་རེད་ཤག་ཡང་ང་ཚོ་གཞས་བཏང་པའི་སྐབས་སུ་ཅིག་གི་གཞས་ནང་ལོགས་ལ་ང་ཚོ་རོལ་དབྱངས་དེ་འདྲ་དང་ཁ་སང་མོ་ཊ་བཏང་པའི་སྐབས་སུ་ཡང་གཞས་དེ་འདྲ་བཏང་ཡས་དེ་འདྲ་འདུག་དེ་འདྲ་ལ་དབྱིངས་འཕར་ཅིག་ཡང་། དེ་འདྲའི་མ་རེད། ང་འདི་ང་གསལ་པོ་དྲན་གྱི་འདུག་ང་སྔོན་མ་ཐེངས་མ་གཅིག་མི་གཅིག་མཉམ་དུ་ལ་མོ་ཊ་ནང་དུ་འགྲོ་བསྡད་ཡོད་ར། འགྲོ་བསྡད་དུས་ད་ང་ཚོ་རྒྱ་གར་གཞས་སྙན་པོ་ཅིག་བཏང་ཤག་རྒྱ་གར་གཞས་སྙན་པོ་བཏང་ཡོང་དུས་ད། རྒྱ་གར་གཞས་སྙན་པོ་བཏང་ཡོང་དུས་ད་ངེད་ཀྱིས་རྒྱ་གར་གཞས་འགྲོ་ཁ་ནས་མ་ཏིས་ཏིས་བཏང་ག་བྱས་ནས་དེ་ཁ་ལོ་བ་དེ་དབྱིངས་འཕར་རེད། ཁོས་ཀྱིས་དབྱིངས་ཞུ་བཏང་སོང་། བཏང་དུས་ག་ལ་ཁོས་མགྱོགས་པོ་ཞུ་བཏང་འདུག་ང་ཚོ་ཧ་གོ་མ་དབྱིངས་འཕར་དེར། དེ་འདྲ་རྗེས་ལ་གློ་བུར་དུ་ཉེན་རྟོག་པ་སླེབས་སོང་ར། ཉེན་རྟོག་པའི་མོ་ཊ་སླེབས་སོང་ར། སྐད་རྒྱག་གི་སླེབས་སོང་། ག་རེ་བྱས་ན་བསམ་སོང་། དཀོན་མཆོག་གསུམ། ཉེན་རྟོག་པས་བཀག་བྱས་ཁྱེད་རང་གི་མགྱོགས་ཚད་དེ་ཨ་ནི་ཁྲིམས་ལུགས་གཞིར་བཟུང་བྱས་མ་ཡིན་པར་ཁྲིམས་ལས་འགལ་ཏེ་ཚད་ལས་བརྒལ་བའི་ཁྱེད་རང་གི་མགྱོགས་ཚད་དེ་མགྱོགས་པོ་བཏང་བཞག་ཟིན། སྒོར་མོ་200་ར་300་ཀྱི་ཆད་པ་བབས་སོང་། འོ་དེ་འདྲའི་ཡོང་གི་འདུག་འདི་དེ་འདྲའི་མ་རེད། སོང་ཙང་རྒྱབ་ལོགས་སྡེ་བ་དེ་ནི་ད་སྤྱིར་བཏང་གི་གཞུང་ལམ་ལ་ར་ཧའི་ཝེ་གཞུང་ལམ་སྒང་ལ་འགྲོ་དུས་ག་ལ་ཡ་ཕྱི་རྒྱལ་སྡེ་བ་གཞུང་ལམ་དང་མོ་ཊ་ཚོ་གཅིག་ལ་གཅིག་མགྱོགས་སོ་སོ་སོ་ཁྲིམས་གཞིར་བཟུང་བྱས་འགྲོ་གི་འདུག་དེ་འདྲའི་སྐབས་སུ་ད་གཅིག་ལྟ་བུ་ཡིན་དུས་དེ་ནས་གཉིས་གསུམ་དེ་ནས་ལྟ་བུ་ཡོང་། དེ་འདྲའི་ཅིག་ནང་ལོགས་ལ་འདུག་བྱས། གང་ལྟར་པཱ་ལགས་དང་བུ་དེ་འདུག་བྱས་གྲོངས་བཞག་བྱས། རྣམ་པ་ཚོ་ལ་ཞུ་ཡས་གཅིག་དང་། དེ་ནས་ད་གནས་ཚུལ་གོ་ཡ་ལ་བྱས་པ་ཡིན་ན། པཱ་ལགས་ཁོ་རང་ལོ་46་རེད་ཤག་རོ། པཱ་ལགས་དེ་ལོ་46་བྱས། ཨ་ནི་ད་ལྟ་བུ་མོ་དེ་བསྟན་འཛིན་ཆོས་སྒྲོན་ཟེར་མཁན་དེ་ལོ་12་ད་ལྟ་སྨན་ཁང་ལྷག་བསྡད་པ་དེ་རེད་ཤག་ཨ་ནི་བུ་གྲོངས་བསྡད་མཁན་དེ་ཟླ་བ་ནོར་བུ་ཁོ་རང་ལོ་9། འོ་འདུག་གསུང་གི་འདུག་སོང་ཙང་། ད་དེ་རིང་དུས་ཚོད་ལ་པཱ་ལགས་དགུང་ལོ་46་ལ་ཕེབས་པའི་འབྲུག་རྒྱལ་ལགས་དང་། ཨ་ནི་དགུང་ལོ་9་ལ་ཕེབས་པའི་བུ། ཨ་ནི་ཟླ་བ་ནོར་བུ་ལགས་ཁོ་རང་གཉིས་ད་འཇིག་རྟེན་དེ་ནས་ཁ་བྲལ་ཚར་བ་དང་། ང་རང་ཚོ་དང་ཁ་བྲལ་ཚར་བ་དང་། ད་ཅིག་གི་ད་རྒྱལ་བ་རིན་པོ་ཆེ་ཞལ་རས་མཇལ་གྱི་ད་བསོད་ནམས་འདྲ་བོ་དེ་རྫོགས་ཚར་བ་འདྲ་བོ་ཅིག་རེད། སོང་ཙང་། དེ་འདྲ་ཡིན་དུས་ད་ང་དེ་རིང་འདིར་བཤད་དགོས་དོན་དེ་ང་ཁོ་གི་གྲོགས་པོ་འདྲ་བོ་དང་ཞེ་པོ་ཅིག་ཐོག་ནས་ཁྱེད་ཞུ་ཤེས་པ་གང་ཡང་མེད། ཨ་ནི་གཅིག་མི་ནི་སོ་ཊ་ཆུ་བཞི་སྒང་དྲུག་གིས་ང་ལ་འབོད་སྐུལ་འདྲ་བོ་ཞུས་བྱས་བཤད་རོགས་བྱེད་འདྲ་བོ་དེ་འདྲའི་ཁྱེད་ལབ་མ་སོང་ལ། ད་ག་ནང་བཞིན་དབུས་ཆུ་བཞི་སྒང་དྲུག་གིས་ང་ལ་འབོད་སྐུལ་འདྲ་བོ་ཞུས་བྱས་བཤད་རོགས་བྱེད་ཁྱེད་ལབ་མ་སོང་། ད་ག་ནང་བཞིན་གྱི་འདས་པོ་ཁོ་རང་གི་ཕ་ཡུལ་སྨར་ཁམས་ཀྱི་སྐྱིད་སྡུག་དེ་འདྲ་འདུག་དེ་ཚོ་གིས་ང་ལ་བཤད་རོགས་བྱེད་རྩ་བ་ཉིད་ནས་འབོད་སྐུལ་ཞུས་མ། དེ་རིང་ང་བཤད་དེ། སོ་སོ་དངོས་གནས་སེམས་པ་རང་མ་བཟོད་བྱས་དེ་གང་ད་ངས་གས་སྐུ་བྱེད་ཐུབ་ཡས་གས་མི་འདུག་དངུལ་གྱི་ཞལ་འདེབས་དེ་ནི་ཕུལ་ཚར་བ་ཡིན། ད་ད་དུང་ག་རེ་ར་བྱེད་དགོས་བསམ་བསམ་ད་ངས་ཐབས་ལམ་གཅིག་ཡོད་པ་དེ་ངས་ད་ང་ལ་བརྒྱུད་ལམ་ཡོད་པ་དེ་དྲ་རྒྱ་ཡིན་དུས་ངས་འདི་བེད་སྤྱོད་བྱས་པའི་ཐོག་ནས་ད་ངས་མང་ཚོགས་ལ་འབོད་སྐུལ་ཅིག་ཞུས་པ་ཡིན་ན་དེ་ངའི་གི་ཐད་གཏོང་ནང་ལ་ ཅིག་རིས་སུ་མ་ཆད་པའི་གི་ཆོས་བརྒྱུད་ཁག་ནས་དགེ་འདུན་པ་རྣམ་པ་དང་བཙུན་མ་རྣམ་པ་མཁན་པོ་དགེ་བཤེས་སྤྲུལ་སྐུ་མང་པོ་ཅིག་གིས་གཟིགས་ཀྱི་ཡོད་དེ། ཁོང་རྣམ་པ་ཚོ་ཡིས་དངོས་གནས་ཐུགས་སྨོན་ཅིག་གནང་པ་ཡིན་ན་ཏན་ཏན་འདས་པོ་རྣམ་པ་གཉིས་ལ་ད་ལྟ་བར་དོ་ནང་ལ་ག་པར་བཞུགས་ཡོད་པ་ཡིན་ན་ཏན་ཏན་ཅིག་ཕན་གྱི་རེད་བསམ། ཕན་གཅིག་དང་། ད་ག་ནང་བཞིན་གྱི་དེའི་ནང་ནས་ང་ཚོ་ཨ་རི་དང་ད་ཁེ་ན་ཌ་དེ་བ་བཞུགས་མཁན་ཡོད་པ་ཡིན་ན་ཁོང་ཚོས་གཟིགས་པ་ཡིན་ན། དེ་བུ་མོ་དེ་དང་ཨ་མ་ལགས་དེ་མོ་མི་ཚེ་གི་མདུན་ལམ་ལ་ཕན་ཐོགས་པའི་སྒོར་མོ་5་10་ཅིག་ཞལ་འདེབས་ཅིག་ཕུལ་ཐུབ་པ་ཡིན་ན། དེ་འདྲའི་གི་ཐོག་ལ་ངེད་ཀྱིས་ནུས་པ་ཅིག་བཏོན་ཐུབ་ཀྱི་རེད་བསམ་བྱས་ངས་དེ་བཤད་བཞག་པ་ཡིན་མ་གཏོགས་ང་སུ་གང་གིས་ང་དཔལ་ལྡན་ལྷ་མོས་ཀྱིས་བཏང་ང་མ་སོང་ལ། ང་ལྷ་ཡི་སྤྲུལ་པ་གི་བྱས་ཅིག་ང་ལྷ་ཡིས་བཏང་མ་སོང་། ད་ག་ནང་བཞིན་རྡ་རམ་ས་ལ་དང་སུ་གང་གིས་ང་བཏང་མ་སོང་ཟེར། ངས་རྣམ་པ་ཚོར་འབོད་སྐུལ་ཞུ་ཡ་སྐུ་མཁྱེན་ཁྱེད་རང་ཚོ་ཚང་མས་ཀྱིས་རོགས་པ་ཅིག་བྱེད་རོགས་བྱེད་ཅེས། ངས་དེ་རིང་འདིར་ཐལ་མོ་སྦྱར་བྱས་ཁྱེད་རང་ཚོ་ལ་འདི་རོགས་པ་བྱེད་རོགས་བྱེད་ཅེས་འབོད་སྐུལ་ཞུ་གི་ཡོད་རེད། དེ་ངས་ད་ང་ཚོ་བོད་པ་ཚང་མ་སྤྱན་རས་གཟིགས་ཀྱི་རྗེས་འབྲང་ཡིན་གསུང་གི་ཡོད་རེད། ཡིན་ཡིན་གྱི་རེད། ད་ང་ནི་ཅིག་སྙིང་རྗེ་ཆེན་པོ་ཞེ་པོ་དེ་འདྲ་གང་ཡང་མེད་དེ། ད་དེ་རིང་ང་ཚོ་སྙིང་རྗེ་དེ་ཁ་ཙམ་མ་ཡིན་པ་སྙིང་རྗེ་དེ་ཁ་དང་ཁ་ལ་སྙིང་རྗེ་ཚང་མ་འདི་ནང་ད་ང་ཚོ་འདི་ནང་ལ་ང་ཚོ་བྱམས་པ་ཡོད་རེད། སྙིང་རྗེ་ཡོད་རེད། སྟོང་ཉིད་ཡོད་རེད། རྟེན་འབྲེལ་ཡོད་རེད། བདེན་པ་བཞི་བདེན་པ་གཉིས། ད་དཔེ་ཆ་ནང་ལ་མང་པོ་ཞེ་པོ་ཡོད་རེད་བ། བྱང་ཆུབ་སོ་བདུན་དེ་ད་མང་པོ་ཞེ་པོ་ཡོད་རེད་དེ། ད་ག་ནང་བཞིན་ང་ཚོ་འཛམ་གླིང་ཞི་བདེ་དང་འཇིག་རྟེན་ཀུན་ཁྱབ་དང་བོད་པ་རྡོག་རྩ་གཅིག་སྒྲིལ་དང་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་ཚང་མ་ང་ཚོ་འདི་ནང་ད་ཡོད་པ་རེད་བ། ད་དེ་རིང་ང་ཚོ་འདི་ནས་སྙིང་རྗེ་དེ་འདི་ནས་མར་ཐོན་བྱས་དེ་རིང་ང་ཚོ་འདི་སྒང་སླེབས་དགོས་ཀྱི་འདུག་འདི་སྒང་ཐོག་དེ་འདི་སྒང་བབས་དགོས་ཀྱི་འདུག་དེ་རིང་ང་ཚོ་སྙིང་རྗེ་དང་བྱམས་པ་དང་སྟོང་ཉིད་དང་རྟེན་འབྲེལ་དང་བདེན་པ་བཞི་དང་བདེན་པ་གཉིས་དང་ད་ཨ་ཁ་གང་དྲག་ཟེར་ཨ་ཙི་གང་དྲག་ཟེར་དང་ནི་ག་རེ་བོད་པ་རྡོག་རྩ་གཅིག་སྒྲིལ་ཡིན་དང་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་མང་པོ་ཞིག་དང་ཚང་མ་འདི་སྒང་ལ་བབས་བྱས་དེ་རིང་ཨ་ནི་ང་ཚོ་སྟོན་ཡག་གི་དུས་ཚོད་ཅིག་སླེབས་ཤག་ཅེས་འདི་གཅིག་ཞུ་འདོད་བྱུང་། ག་ཟེར་ན་ད་ཨ་མ་ལགས་དང་བུ་མོ་གཉིས་འདི་སྙིང་རྗེ། ད་ཨ་མ་ལགས་འདི་རྩ་བའི་ད་ལོ་ཆུང་ཆུང་ཡིན་ནའི་ད་དེ་ག་ཟེ་གི་གོད་ཆག་ཆེན་པོ་ཅིག་སོ་སོ་མིག་གི་མདུན་ལ་ཡང་གོད་ཆག་ཆེན་པོ་ཅིག་བྱུང་དུས་སྐབས་ད་འདི་མི་ཚེ་གང་ཚ་དྲན་པ་འདི་བརྗེད་ཀྱི་མ་རེད་བ། དཔེར་ན་ང་འདྲ་བོ་ཅིག་ཆུང་ཆུང་སྐབས་ལ་ང་ལ་དགེ་རྒན་གྱིས་བརྡུངས་བཞག་པ་དེ་འདྲའི་ད་ལམ་ཁ་ལ་བརྡབས་བཞག་པ་ཚོ་ད་ལྟ་ཡང་ང་དེ་དྲན་གྱི་འདུག་ང་ཚོ། ལ་ད་ལྟ་ཡིན་ནའི་སྔོན་མ་ང་མོ་ཊ་ནང་སྔོན་མ་ང་རྡོ་རྗེ་གདན་གནས་སྐོར་ཅིག་འགྲོ་བའི་སྐབས་སུ་བྷས་རླངས་འཁོར་ཆེ་བརྡབས་མྱོང་ཡོད། དེ་འདྲས་ཀྱི་བརྡབས་པ་མཐོང་རྗེས་ད་ལྟ་ཡིན་ནའི་རླངས་འཁོར་ནང་འགྲོ་དུས་སྐབས་ལ་ཚོར་བ་དེ་སླེབས་ཀྱི་འདུག་ད་ག་ནང་བཞིན་བལ་ཡུལ་ནང་གནམ་གྲུ་མང་པོ་བརྡབས་པ་མཐོང་དེའི་རྐྱེན་གྱིས་ད་ལྟ་ཡིན་ནའི་གནམ་གྲུ་ནང་འཛུལ་དུས་སྐབས་ལ་སེམས་པ་འདི་དྲན་གྱི་འདུག་དེ་ནས་ནི་ད་ཨ་མ་དེ་སེམས་པ་ནང་ག་རེ་ཡོད་རེད་ང་ཚོས་ད་ཚོར་ཐུབ་ཀྱི་མ་རེད་བ། ད་ག་ནི་བུ་མོ་ཆུང་ཆུང་དེ་ད་དེ་རིང་འཆི་གསོན་གཉིས་ཀྱི་མཚམས་ལ་སྨན་ཁང་ལ་ཡོད་རེད། ད་བུ་མོ་དེ་གི་ད་མདུན་ལམ་ང་ཚོ་ནམ་རྒྱུན་ལབ་ཀྱི་ཡོད་རེད། མ་འོངས་པའི་མདུན་ལམ་ཅིག་ད་ལབ་ཀྱི་འདུག་ང་ཚོ་སི་སུར་གོ་སོ་5་དང་50་ལབ་ཡ་དེ་50་ལབ་ཡ་དེ་མ་འོངས་པའི་མདུན་ལམ་གྱི་ཞིག་ཡོད་རེད། དྲང་པོ་ཞུ་བ་ཡིན་འདི་ལ། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཙན་བྱོལ་བོད་མིའི་བཅའ་ཁྲིམས་དང་ད་མང་གཙོ་གསོལ་རས་ནས་ཚང་མ་མ་འོངས་པའི་མདུན་ལམ་ཆེད་དུ་ར། ད་ད་ལྟ་ཚུན་ཚོད་མ་འོངས་པའི་མདུན་ལམ་གལ་སྲིད་ང་ཚོ་དངོས་གནས་དེ་འདྲའི་མ་འོངས་པའི་མདུན་ལམ་ལ་བསམ་བཏང་གི་ཡོད་ན། ད་དེ་རིང་འདིར་རོགས་པ་བྱས་མཚམས་སླེབས་བསྡད་པ་ད་དེ་བུ་མོ་ཆུང་ཆུང་དེ་ལ། ད་བུ་མོ་ཆུང་ཆུང་དེའི་མདུན་ལམ་གཞི་ནས་འགྲོ་དགོས་པ་རེད། ད་ད་ལྟ་ལོ་12་རེད་ད། གཞི་ནས་འགྲོ་དགོས་པ་རེད་ད། འགྲོ་དགོས་དུས་ད་ཨ་རི་ལུང་པར་འགྲོ་སོང་མང་པོ་ཞིག་བཏང་དགོས་ཀྱི་ཡོད། ད་ག་ནས་ད་ཁང་པ་དེ། ཁང་པ་ཡོད། ཁང་པ་དེ་ལ་འགྲོ་སོང་མང་པོ་ཞིག་བཏང་དགོས་ཀྱི་ཡོད། ད་དེ་རིང་དངོས་གནས་ང་ཚོ་བོད་པ་ཚང་མ་ད་རྡོག་རྩ་གཅིག་སྒྲིལ་རེད་རེད་ལ། ད་དེ་རིང་དངོས་གནས་ང་ཚོ་རྡོག་རྩ་གཅིག་སྒྲིལ་གྱི་ལམ་ཁ་ལ་ཅིག་ཕེབས་བྱས། ང་ཚོ་ནང་ཁུལ་གྱི་རང་བཙན་དང་དབུ་མ་དང་ད་ག་རེ་ཡིན་ན་དེ་ཕར་བཞག་བྱས། དེ་རིང་ང་ཚོ་མི་ཆོས་རིང་ལུགས་རང་ལ་དགོངས་པ་བཞེས་བྱས། དགོངས་པ་བཞེས་བྱས། རྣམ་པ་ཚང་མ་གིས་སྐུ་མཁྱེན་ཞལ་འདེབས་ཅིག་གནང་རོགས་གནང་། ང་ལ་ཞལ་འདེབས་དགོས་རྩ་བ་ཉིད་ནས་ལབ་མེད། ད་རྣམ་པ་ཚོ་དེ་སེམས་ཁྲལ་མ་བྱེད་མ་བྱེད། ང་ལ་སྒོར་མོ་གཅིག་དགོས་ལབ་མེད། ད་ང་རང་ག་ཚོད་སྐྱོ་བོ་བྱས་ན་ངས་རྣམ་པ་ཚོ་རྩ་བ་ཉིད་ནས་ངས་ཐད་གཏོང་བེད་སྤྱོད་ངས་ཞུ་གི་མ་རེད་ད། ངས་དེ་རིང་དངོས་གནས་ཅིག་འདི་བུ་མོ་དེ་ལ་བུ་མོ་དེ་དང་ཨ་མ་དེ་ལ་སྐུ་མཁྱེན་རོགས་པ་བྱེད་རོགས་བྱེད་ཅེས། ཨ་ནི་ཁྱེད་རང་ཚོ་གོ་ཕན་ལས་ཀྱི་དྲ་ཚིགས་ཤོག་འདི་ངེད་ཀྱི་ངོ་དེབ་སྒང་ལ་ཡོད་རེད། འདི་མེད་ན་ཁྱེད་རང་ཚོ་སོ་སོ་ས་གནས་ལ་ཆུ་བཞི་སྒང་དྲུག་ཚོགས་པ་དེ་འདྲ་ཡོད་དུས་ཁོང་རང་ཚོ་ལ་འབྲེལ་བ་བྱས། ཁོང་ཚོ་ལག་པ་བཞག་བཞག་ན་འགྲིག་གི་རེད། ཆུ་བཞི་སྒང་དྲུག་ཚོགས་པ་གཅིག་གིས་གཅིག་ལ་ཕར་ཚུར་གྱིས་བཤད་ཀྱི་འབྲེལ་བ་ཕར་པེ་ཤག་བཏང་བྱ་གི་རེད། ཁྱེད་རང་ཚོ་རྒྱ་གར་ལ་བཞུགས་མཁན་ཚོ་ཡིན་པ་ཡིན་ན་དངོས་གནས་ཚོ་སོ་སོ་ཞལ་འདེབས་ཡོད་ན་སོ་སོ་ས་གནས་ལ་ཆུ་བཞི་སྒང་དྲུག་ཚོགས་པ་དེ་འདྲ་ཡོད་རེད། འོ་དེ་ཚོ་ལག་པ་ལ་པེ་ཤག་བཞག་བཞག་པ་ཡིན་ན་སྐུ་མཁྱེན་མི་ནི་སོ་ཊ་གི་འབྲུག་རྒྱལ་གྱི་ནང་མིའི་ཆེད་དུ་ཞལ་འདེབས་ཡིན་ཟེར་ནས་སྒོར་མོ་50་100་ཅིག་བཞག་བཞག་པ་ཡིན་ན། ཆུ་བཞི་སྒང་དྲུག་ཚོགས་པ་ཟེར་ནས་དཔེ་མི་སྲིད་ཚགས་ཚུད་པོ་དང་ཁྱབ་ཆེན་པོ་རེད་ད་ཁོ་རང་ཚོ། དེ་འདྲ་ཡིན་དུས་རྣམ་པ་ཚོ་སྐུ་མཁྱེན། དེ་ཡིན་གཅིག་མིན་གཅིག་ཞལ་འདེབས་དེ་གནང་རོགས་གནང་ཅེས། ང་ལ་ནི་རྩ་བ་ཉིད་ནས་དགོས་ཡ་མེད། སྐུ་མཁྱེན་དེ་ད་ལྟ་ཁྱིམ་ཚང་ད་གྲོངས་ཚར་མཁན་ནི་ཚར་རེད། ང་ཚོ་ཚང་མ་གི་སྤྱི་ཚོགས་དྲ་རྒྱ་ནང་ལ་ཁ་སང་ངས་པར་དེ་བཞག་དུས་བ་ལ་ཁྱུག་ཟེར་ང་ལ་དཔེ་མི་200་ཙམ་གྱིས་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་ཤུགས་བྲིས་ཤག་ད་དེ་རིང་ཨོཾ་མ་ཎི་པདྨེ་ལག་པ་སྒང་ལ་བཏོན་དུས་ཚོད་རེད་ཅེས། ད་ག་ནས་མི་མང་པོ་ཞེ་པོ་ཅིག་དེ་ནས་ཤི་བའི་རྒྱུ་མ་དང་གང་དེ་སྐྱེས་ནས་ཡིད་དགའ་བ་མྱུར་དུ་བྱམས་མགོན་མཉེས་བྱས་ནས་བྱང་ཆུབ་ལམ་དེ་ཐོབ་པར་ཤོག་ཟེར་སྨོན་ལམ་དེ་ཞེ་པོ་ཅིག་བརྒྱབ་ཤག་ད་ང་ཚོ་དགའ་ལྡན་ལ་སྐྱེས་ན་རེད། ད་དགའ་ལྡན་ལ་སྐྱེས། ད་འདི་གྲོངས་ཚར་མཁན་ནི་དགའ་ལྡན་ལ་སྐྱེས་ན་རེད་མ་སྐྱེས་ན་ད་འདི་ང་ཚོ་ཞུ་ཤེས་ཀྱི་མ་རེད་དེ། ཡིན་པ་ཡིན་ན་དེ་ལྷག་དེ་ཡོད་གཉིས་ཤིག་འདུག་འདི་ད་དགའ་ལྡན་ལ་འགྲོ་མ་དགོས་པ་ཅིག་མི་ཡུལ་ལུང་པ་ལ་ཡ་ཅིག་སྐྱོ་བོའི་གི་འཚོ་བ་ལ་སྐྱེལ་མ་དགོས་པ་ཅིག་མ་འོངས་པ་ལ་ཡ་དཀའ་ངལ་གྱི་མི་ཚེ་ཅིག་སྐྱེལ་མ་དགོས་པ་ཅིག་ཐོག་ལ་ཚང་མས་ཀྱི་རོགས་པ་བྱས་པ་ཡིན་ན་ཏན་ཏན་ང་ཚོ་ ཕན་གྱི་རེད་བསམ་གྱི་འདུག་མ་གཏོགས་གཞན་པ་ག་ལ་བར་ཅིག་དེ་ནས་ཞུས་པའི་རྒྱུན་མ་ན་དགའ་ལྡན་གྱི་ནི་ཡིད་དགའ་བ་བྲལ་ལ་སོགས་པ། ཨ་ནི་ཁ་ཤས་ཀྱིས་དབྱིན་ཇི་གི་ལུགས་སྲོལ་ཞིག་དང་Rest in Peace ལབ། དེ་Rest in Peace ལབ་ནང་པའི་གི་ལུགས་སྲོལ་སྐོར་མ་རེད། དེ་ཁྱེད་རང་ཁོ་རང་ཚོ་ར། དེ་Rest in Peace ལབ་ཡེ་ཤུ་ཆོས་ལུགས་ཀྱི་འགྲོ་སྟངས་ཅིག་ཁྱེད་རང་ཚོ་Rest in Peace ལབ་ཚིག་དེ་ག་ལ་དེ་གི་རྒྱབ་ལོགས་ཀྱི་ལོ་རྒྱུས་བསམ་བློ་ཞིག་བཏང་དང་དེ་ནང་པར་འབྲེལ་བ་ཁོ་མེད། ད་ཡིན་ནའི་ཁྱད་ཡོད་མ་རེད། གང་ལྟར་མ་ལྟར་འོ་འདིའི་གནས་ཚུལ་དེ་ང་ཐད་གཏོང་ལ་ཡོང་དགོས་དོན་གཙོ་བོ་དེ་དེ་ཡིན། ད་ངའི་ཐོག་ནས་འདི་མ་གཞི་ཅི་གང་བྱེད་ཐུབ་ས་མ་རེད། མི་འདི་ལ་ར། མི་འདི་ལ་ཟེར་ད་གྲོངས་མཁན་ཁོ་རང་དང་ཁོ་རང་ནང་མི་ལ་ང་རང་གིས་ཞལ་འདེབས་ནས་བརྒྱབ་ཚར་བ་ཡིན། ཁ་ཤས་དེ་འདྲའི་དང་སོ་སོ་གས་མ་བརྒྱབ་པ་ཅིག་དྲ་རྒྱ་ནང་ཁ་རྒྱག་པ་ཞིག་ངས་དེ་འདྲའི་རྩ་བ་ཡིན་མེད། ང་རང་གིས་བརྒྱབ་ཚར་ཡིན། སོང་ཙང་ངས་རྣམ་པ་ཚོ་ལ་རྒྱབ་རོགས་ཅིག་ཞུ་གི་ཡོད། ད་ག་ནང་བཞིན་ཉི་མ་འདི་རང་བཙན་ཚོགས་ཆེན་འདྲ་བོ་ཡིན་ན་ང་རང་གིས་སྒོར་མོ་500་ཞལ་འདེབས་རྒྱག་ཅིག་དེའི་རྗེས་ལ་ངས་ཁྱེད་རང་ཚོ་རྒྱབ་རོགས་བྱེད་ལབ་ཡ་མ་གཏོགས། ཁ་ཤས་ཡོད་ད་སོ་སོ་སྒོར་མོ་གཅིག་རྒྱག་གི་མ་རེད། ད་ཡང་མི་ལ་རྒྱག་དགོས་ལབ་ཡ་གཅིག་ཡོད་རེད། ད་ག་ནང་བཞིན་ཉི་མ་གཞོན་ནུ་གི་ཞི་བའི་གོམ་བགྲོད་ལ་ང་ཚོ་ཞི་བའི་གོམ་བགྲོད་མི་རེ་རེ་ལག་པ་རྒྱ་གར་སྒོར་མོ་5000་5000་བརྒྱབ་པའི་སྐབས་སུ་དང་པོ་ང་རང་གིས་བརྒྱབ་བྱས། དེའི་རྗེས་ལ་ནི་མང་ཚོགས་ལག་པ་ཞལ་འདེབས་དུས་དེ་མ་བཏང་བའི་སྐབས་ཡང་བསྐྱར་ང་རང་གིས་དེ་ཁ་བཀང་བྱས་ཡང་འདུག་བྱས་འགྲོ་བཞག་པ་དེ་འདྲ་ཡིན། སོང་ཙང་དེ་རྣམ་པ་ཚོ་ཐུགས་ཁྲལ་མ་གནང་། ཁ་ཤས་བསམ་གྱི་ར་ཁོ་ཁ་རྒྱག་པ་ཞིག་ཁོ་རང་ཅེས་སྤྲད་ཡོད་བསམ་མ་བསམ་གྱི་དེ་འདྲ་མ་རེད། ང་རང་དང་ཤོས་ཤིག་སྤྲད་བྱས་དེའི་རྗེས་ལ་མ་བཏང་ན་ནི་ང་རང་གིས་ག་རེ་བྱེད་དགོས་འདུག་བྱས། འདི་རྣམ་པ་ཚོ་ལ་ཞུ་ཡས་ཡིན། སོང་ཙང་ད་ལྟ་འདི་མ་ཚད་ཁ་སང་འདི་ཁོ་རང་ཚོ་གི་ཨ་རི་གི་ནིའུ་སི་ནང་ལ་བཤད་ཀྱི་འདུག་ར། High crashes. ནིའུ་སི་ཅིག་ངས་བསྟན་དགོས་དེ་ཅིག A Minnesota family changed forever after a series of tragic turnpike crashes. The Tibetan refugees were on their way to a religious event when this deadly wreck happened. Our David Schuman spoke with that family tonight. Tonight, the Tibetan community here is rallying around them. That family lost a little boy, a father, and a 12-year-old girl is still fighting to recover. This is 9-year-old Dawa Norbu and his father, Tenzin Dukja, both beloved members of this small community here in the metro. They were on their way to see the Dalai Lama in New York when they got caught in these horrific crashes in Ohio last week. 12-year-old Tenzin Choden survived and is in an Ohio ICU. Her mom is home now in Prior Lake with a broken arm, worrying for her daughter while also grieving. ཚོགས་འདི་ད་ཁོ་རང་ཚོ་ཨ་མི་རི་ཀ་གི་CBC་གི་ནིའུ་སི་རེད་ཤག་ར། ཚོགས་འདི་ནིའུ་སི་ནང་ལ་བསྟན་གྱི་ད། བོད་པའི་མི་ཨ་ནི་འདུག་སྐུ་མདུན་གསུང་ཆོས་ལ་ཕེབས་པའི་ལམ་བར་ལ་འདུག་བརྡབས་པ་རེད། ཨ་ནི་ད་ལྟ་ཕ་གིའི་མི་ནི་སོ་ཊ་བོད་པ་ཚང་མ་ད་མྱ་ངན་སྒང་ལ་བསྡད་ཡོད་རེད་ཅེས་པ་འདི་འདྲ་རེད་ཤག་ཨ་ནི་འདི་པཱ་ལགས་དང་བུ་ཁོ་རང་གཉིས་ཀྱི་པར་དེ་ཕལ་ཆེར་2022་ལ་རེད་ཤག་ཕ་ཡུལ་མཐོང་གི་འདུག་མཆོད་རྟེན་དེ་མཇལ་གྱི་འདུག་འོ་དེ་འདྲ་རེད་ཤག་སོང་ཙང་རྣམ་པ་ཚང་མ་གིས་འདི་སྒང་ལ་སྐུ་མཁྱེན་ད་ག་ཚོད་ཐུབ་ཐུབ་ཀྱི་རོགས་པ་ཅིག་བྱེད་རོགས་བྱེད་ཅེས་ཞུ་ཡས་ཡིན། འདི་ངེད་ཀྱི་བརྙན་ཐུང་དེ་རྣམ་པ་ཚོ་གང་མང་མང་ཅིག་ཕར་ཚུར་བརྒྱུད་སྐུར་བྱེད་བཞག་རོགས་བྱེད་ར། ད་ང་རང་ཚོ་ག་པར་བསྡད་ན་ཁྱད་པར་ཡོད་མ་རེད། ཡུ་རོབ་དང་ཨོ་སི་ཀྲེ་ལི་ཡ་ག་པར་བསྡད་ན་ཁྱད་པར་ཅི་ཡོད་མ་རེད། ཨ་ནི་GoFundལ་དྲ་ཚིགས་ཤོག་འདི་སྒང་ལ་ཕེབས་ནས་རྣམ་པ་ཚོ་པེ་ཤ་ཞལ་འདེབས་རྒྱག་ན་འགྲིག་གི་རེད་ལ། ཡང་མེད་ན་ཅིག་གི་ག་ལབ་དགོས་རེད། ཡང་ཅིག་ངས་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ང་རང་ཚོ་ས་གནས་ག་བ་ག་དང་ཆུ་བཞི་སྒང་དྲུག་གི་ཚོགས་པ་ཡོད་དུས་ཚོགས་པ་དེ་བརྒྱུད་ནས་ཞལ་འདེབས་ཕུལ་བཞག་ན་འགྲིག་གི་རེད། ད་ལྟ་དེ་མི་གཅིག་གིས་དེ་ག་ལ་དེ་བྲིས་བཞག་རོགས། བཀྲ་ཤིས་ཚེ་རིང་ཨ་ལགས་ཚང་ཟེར་དེ་གིས་ད་ལྟ་ཁོང་ཚོ་དུར་མཆོད་དུར་ཁྲོད་ནས་ཚུར་ལོག་ཚར་ཟིན་ཡིན་ཅེས་བྲིས་བཞག་སོང་། དེ་རིང་ཁོ་རང་ཚོ་དུར་མཆོད་ཡིན་ས་རེད་ཡ། དེ་འདྲ་ཡིན་དུས་ད་རྣམ་པ་ཚོ་ཕེབས་མཁན་ཚང་མ་ལ་ཐུགས་རྗེ་ཆེ། ད་ང་རང་ངོས་ནས་འདི་ལ་གལ་ཆེ་ཐོས་གལ་མི་འདུག་ར། སྤྱིར་བཏང་གི་ང་ཚོ་ད་ནང་ཁུལ་ཆབ་སྲིད་མ་མཐུན་པ་ག་ཚོད་ཡོད་པ་ཡིན་ནའི་གཅིག་ལ་དཀའ་ངལ་འཕྲད་པ་ཚང་མས་རོགས་པ་བྱས་ཏེ། ད་ང་ཚོ་རྡོག་རྩ་གཅིག་སྒྲིལ་གྱི་རྣམ་པ་ཡག་ཤོས་ཅིག་དང་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་གྱི་ཚིག་འདི་གི་ད་ཚིག་འདི་དོན་ལ་གནས་ཀྱི་ཡོད་པའི་དཔང་རྟགས་ཡག་ཤོས་དེ་འདི་རེད་བ། འདི་ན་རྣམ་པ་ཚོ་ཁ་ཤས་ཅིག་གིས་ཡང་གཅིག་གཉིས་ཀྱི་ཨུ་ཚུགས་ཀྱིས་སྡུག་ཅག་བྲིས་བསྡད་ཀྱི་འདུག་ར། ཁྱེད་རང་ཚོ་ག་རེ་བྲིས་ན་བྲིས་རོགས་བྱེད་ར། ཨ་ནི་ང་ནི་དེ་འདྲའི་དགའ་བོ་མེད་ད་དེ། ད་ནང་ཚོགས་པ་ཚོ་དེ་འདྲ་བྱེད་ཀྱི་འདུག་མཆན་སྡུག་ཅག་བྲིས་ན་སྡུག་ཅག་མཆན་བྲིས་མཁན་མིང་དེ་ཡར་བཏོན། ཝའི། ཟླ་བ། ཁྱེད་རང་ག་པར་བསྡད་ངས་ཧ་གོ་གི་ཡོད་ད། ཁྱོད་རང་ཁྱོ་ག་དེ་ཡིན་པ་ཕྲུ་གུ་དེ་ཡིན་པ་འདྲ་མི་འདྲ་ལབ་བསྡད་མཁན་ཞིག་དེ་ང་དེ་འདྲ་མཁན་མེད་རོ། སོང་ཙང་ཁྱེད་རང་ཚོ་སྡུག་ཅག་བྲིས་ན་བྲིས་རོགས་བྱེད། ཡག་པོ་བྲིས་ན་བྲིས་རོགས་བྱེད་ཅེས། འོ་འདི་ཅིག་ཞུས་འདི་ཟིན། ད་འདི་གནད་དོན་དང་པོ་དེ་འདུག་ཚར་བ་བྱས།